རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་གྱིས་ཁི་རི་མི་ཡ་ལ་གཏོར་རྒོལ་བྱས་ནས་ཧྥེའོ་དོ་ས་གྲུ་ཁ་ལ་ཡོད་པའི་ཨུ་རུ་སུའི་མཚོ་དམག་གི་དམག་གྲུ་ཆེན་པོ་ཞིག་ལ་གཏོར་སྐྱོན་བྱུང་བཅུག་ཡོད་པ་དེ་ཨུ་རུ་སུ་གཞུང་གིས་ངོས་ལེན་བྱས་ཡོད་པ་དང་། ཡང་ཡུ་ཁུ་རེན་དང་ནུབ་ཕྱོགས་རྒྱལ་ཁབ་ཚོས་དེ་ནི་ཨུ་རུ་སུའི་མཚོ་དམག་གི་ཕམ་ཁ་དང་གྱོང་གུད་ཆེན་པོ་ཞིག་ལ་བརྩི་བཞིན་པ་རེད། ཡུ་ཁུ་རེན་རྒྱལ་སྲུང་ལྷན་ཁང་གིས་ཡུ་ཁུ་རེན་མཚོ་དམག་གིས་ད་རེས་ཨུ་རུ་སུའི་ནི་ཝོ་ཆ་ཁཱ་སི་ཀི་རྟགས་ཅན་གྱི་གྲུ་གཟིངས་ཆེན་པོ་ཞིག་གཏོར་ཡོད་པ་བརྗོད་དེ། སྤྱི་ཚོགས་དྲ་ལམ་ཐོག་ལ་སྤེལ་བའི་བརྙན་པར་ཞིག་ལས་གྲུ་ཁ་ཡོད་ས་ལ་འབར་གས་ཆེན་པོ་བྱུང་རྗེས་མེ་དང་དུ་བ་འཕྱུར་གྱི་ཡོད་པ་མཐོང་ཐུབ་ཀྱི་འདུག་ཡིན་ནའི་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སེར་གེ་ཤོའི་གུ་གིས་ཨུ་རུ་སུའི་དམག་དཔུང་གི་ལོ་འཁོར་ཚོགས་འདུ་ཞིག་གི་ཐོག་ལ། ཨུ་རུ་སུའི་དམག་དཔུང་ལ་མུ་མཐུད་ནས་རྒྱལ་ཁ་ཆེན་པོ་ལེན་བཞིན་ཡོད་པ་དང་། ཕྱོགས་གང་ཅི་ཡི་ཐད་ནས་སྟངས་འཛིན་གྱི་ནུས་པ་རྒྱ་སྐྱེད་གཏོང་བཞིན་ཡོད་པས། ད་ལྟའི་ཆར་ཡུ་ཁུ་རེན་དམག་ལ་ཕར་རྒོལ་བྱེད་པའི་ལས་འགན་ཁག་ཡོངས་སུ་ལེགས་གྲུབ་བྱུང་ཡོད་ཚུལ་བརྗོད་འདུག་ཁི་རི་མི་ཡ་གླིང་ཕྲན་ཐོག་ལ་ཨུ་རུ་སུས་བསྐོ་བཞག་བྱས་ཡོད་པའི་འགོ་ཁྲིད་སེར་གེ་ཨག་སོ་ནོབ་ཀྱིས་ད་རིང་ཡུ་ཁུ་རེན་གྱིས་གཏོར་རྒོལ་བྱས་པའི་དོན་རྐྱེན་ཁྲོད་དུ་མི་གཅིག་ལ་སྲོག་སྐྱོན་དང་མི་གཉིས་ལ་རྨས་སྐྱོན་བྱུང་ཡོད་པ་མ་ཟད། སྡོད་ཁང་དྲུག་གཏོར་སྐྱོན་བྱུང་ཡོད་པ་དང་། ཁང་པ་མང་པོའི་སྒེའུ་ཁུང་གི་ཤེལ་སྒོ་བཅག་ཡོད་པ། ས་གནས་མི་མང་ཆེ་བ་ཉེན་གཡོལ་ཆེད་དུ་ས་གནས་གཞན་ལ་བཏང་ནས། ད་ལྟ་གྲུ་ཁ་དེ་ཡོངས་སུ་བཀག་སྡོམ་བྱས་ཚར་ཡོད་པ་བརྗོད་འདུག་ཡུ་ཁུ་རེན་གྱིས་ད་ལོའི་སྤྱི་ཟླ་9པའི་ནང་དུ་མཚོ་ནག་པོ་ཡི་མངའ་ཁུལ་གྱི་སེ་ཝ་སི་ཏོ་ཕོ་ལ་ཡོད་པའི་ཨུ་རུ་སུའི་མཚོ་དམག་གི་སྤྱི་ཁྱབ་བཀོད་འདོམས་ཁང་ལ་གཏོར་རྒོལ་བྱས་ནས། མོ་སི་ཁོ་ཡི་དམག་དཔུང་གི་གྲུ་གཟིངས་དེ་གྲུ་ཁའི་ཤར་ཕྱོགས་སུ་སྤོ་དགོས་བྱུང་ཡོད་པ་དང་། ད་རིང་གཏོར་སྐྱོན་བྱུང་ཡོད་པའི་ཨུ་རུ་སུའི་གྲུ་གཟིངས་དེ་དེ་སྔ་ཨུ་རུ་སུས་སི་རི་ཡ་ནང་དུ་བཀོལ་སྤྱོད་བྱས་མྱོང་བ་རེད། ཡང་དེ་དང་དུས་མཚུངས་སུ་རེས་གཟའ་མིག་དམར་ཉིན་ལ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱི་ཁ་གཏད་བོ་རི་སི་ནེམ་སོབ་ཀྱིས་ཨུ་རུ་སུའི་དབུས་འོས་བསྡུ་ལྷན་ཁང་ལ། ཁོང་རང་ཉིད་2024ལོ་ཡི་སྲིད་འཛིན་འོས་མི་ལ་བཞེངས་རྒྱུའི་ཐོ་འགོད་ཡིག་ཆ་ཕུལ་ཡོད་པ་དང་། བོ་རི་སི་ནེམ་སོབ་ནི་ཨུ་རུ་སུས་ཡུ་ཁུ་རེན་ནང་གི་བྱེད་སྟངས་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་པའི་ཆ་ནས། ཁོང་ལ་ད་ལྟ་ཨུ་རུ་སུའི་དམག་མིའི་ནང་མི་ཚོའི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་རེད། ཨུ་རུ་སུའི་2024ལོ་ཡི་སྲིད་འཛིན་འོས་བསྡུ་ཆེན་མོ་དེ་ལོ་རྗེས་མའི་སྤྱི་ཟླ་3པའི་ཚེས་15ནས་17ཉིན་གྱི་བར་ལ་སྤེལ་རྒྱུ་ཡིན་པ་རེད། གཞན་ད་ལོའི་སྤྱི་ཟླ་7པའི་ནང་དུ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཡེ་ཤུ་འཁྲུངས་སྐར་གྱི་ཉིན་མོ་དེ་ཡུ་ཁུ་རེན་གཞུང་འབྲེལ་གྱི་གུང་སེང་ལ་གཏན་འབེབས་གནང་ཡོད་སྟབས། ད་ལོའི་ཡེ་ཤུ་འཁྲུངས་སྐར་གྱི་ཉིན་མོ་དེ་ཡུ་ཁུ་རེན་མི་མང་ཚོ་ལ་མཚོན་ན། ཨུ་རུ་སུའི་ལུགས་དང་ཐ་དད་ཡིན་པའི་དམིགས་བསལ་དོན་སྙིང་ལྡན་པའི་དུས་ཆེན་ཞིག་ཆགས་ཡོད་པ་རེད། И люди вже не відчувають, знаєте, དུས་ཆེན་སྲུང་བརྩི་བྱེད་དུས་མི་ཚང་མ་ལ་སྤྲོ་སྣང་ཞིག་ཡོང་གི་མི་འདུག་སྟེ། མི་ཚང་མའི་སེམས་ནང་གི་དད་པ་དང་སྟོན་པ་ཡེ་ཤུ་ཡི་བྱིན་རླབས་ལ་བརྟེན་ནས་དགའ་སྣང་ཞིག་སྐྱེ་ཡོང་གི་འདུག་ཡིན་ནའི་དུས་ཆེན་སྲུང་བརྩི་ཞུ་བའི་གཞི་རྒྱ་ཆེ་ཕྱོགས་དང་ངོ་བོ་ལ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པ་དེ་ཡང་གསལ་པོ་རེད། ད་ལོར་འཛམ་གླིང་གང་ས་ནས་མི་མང་པོས་ཡེ་ཤུ་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུས་པ་ལྟར། ཁི་རི་ཝ་རི་ཝི་ནེ་གྲོང་སྡེ་ནང་གི་ཡེ་ཤུ་དད་ལྡན་པ་སྟོང་ཕྲག་མང་པོས་སྲོལ་རྒྱུན་གྱི་གཟབ་མཆོར་སྤྲས་ནས་གནས་དེ་ལ་ཡོད་པའི་ཡེ་ཤུ་མཆོད་ཁང་ཞིག་ཏུ་འདུ་འཛོམས་བྱས་ནས་དུས་ཆེན་སྲུང་བརྩི་ཞུས་གནང་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།